དེ་ནི་འཕེན་འདུག་གི་འདུག་འཕེན་འདུག་དུས། ད་ལྟ་ཀླུ་ཏོག་ཚང་ཟེར་ནས་ད་ཤ་ཚ་ཚང་གི་གཉེན་ཉེ་ཡོད་ན་མེད་ན་ཅིག་རེད། དེ་ནི་ཀླུ་ཏོག་ཚང་འཇམ་དབྱངས་ཚེ་རིང་ཟེར་མི་དེ། རྡོ་ངེད་གཉིས་ཤིང་སྡོང་པོ་ཅིག་འགྲིག་དེ་འགའ་དེ་གི་ཐ་ན་ལ་ར་ཡ་ཡ་ཡོད་རྒྱབ་བྱས། དེ་ནི་ཁོ་ལ་པདྨ་གླིང་གི་ཁུ་བྱུག་གི་མ་གི་སྡེ་དགེ་རྒྱལ་ཁབ་ལ་པདྨ་གླིང་དེ་མང་གི་རེད། ཨོ་དེ་ལས་ཁུངས་འདྲ་ག་འདྲ་འདྲ་ཅིག་གི་ཆགས་འདུག་ཞུ་ཡིན་ན་དེ་ནི་མོ་ས་ཡོད་རེད། ད་ཡོད་མེད་ད་འདྲ་མི་འདྲ་ཡོད་རེད་དེ། པདྨ་གླིང་དེ་ཁྱབ་ཆེན་པོ་འདྲ་རེད། དེ་ནི་ངས་ཉག་ག་མི་ག་བྱས་ནས་མི་རེ་སྔོན་གྱི་མི་ལས་ད་ལྔ་ཤ་རེ་ཚ་ལྔ་ཤ་རེ་གྲགས་ཚ་ད་ཅོ་ཤ་མ་རེ་རེ་ཚ་ད་འདྲ་འཕེན་རྒྱབ་བྱས་གཡས་གཡོན་ནས་རྒྱབ་འདུག་ཡོད་རེད། དེ་ནི་རྒྱབ་འདུག་གི་མཐའ་ལས་ད་འོ་མ་རི་ནག་གི་ཟེར་ན། ད་ཞི་ལ་ཆོས་མཛད་ཞལ་གསུང་བུ་ཚོ། ཨོ་སྙིང་འགྲོ། ཟེར་ཁོ་ཅིག་གཡོག་པོ་གཉིས་འདུག་བཞི་ཚ་གཅིག་ཁོ་རང་འདུག་ལྔ་ཚ་གཅིག་དེ་ནི་ཁྲིད་ནས། ད་སང་ཏི་མ་ནི་དེ་ནི་ལམ་སྲང་མ་འདི་བརྒྱུད་ནས་སང་ཏི་མི་ན་ལྷ་ལུས་ཡིན་ནས་དེ་ནི་ད་རྒྱ་འཕེན་དགོས་རེད་མ་གཏོགས་ངེད་ཀྱི་དེ་ད་ཐབས་མ་རེད་ཟེར་ནས། དེ་ནི་ཁོ་གིས་འབོད་ཡོང་ལས་ཐམས་ཅད་རྡོ་ཡི་དུ་མི་འདའ་ང་ཚེ་མ་ནི་ལམ་སྲང་ནང་ཁྲིད་ཡ། ནི་ལམ་སྲང་གི་ཁུ་བྱུག་ལས་རྩེབ་ཀྱི་ནི་ཁྱི་ཡི་ལྷོད་ལྷོད་འདྲ་ཡིན་པས། ཡིན་ནི་ཕེ་གདོང་རྒྱན་ཕ་ནི་ཚོ་མེ་མདའ་རྒྱག་ཡོང་ས་གི་སང་སང་ནི་ནི་དེ་ནི་གཟུགས་པོ་གཡོག་ཁོ་དུ་ཕ་གདོང་འདྲ་སྤྲད་དཔུང་ཕོ་དུ་ཕེ་གདོང་འདྲ་སྤྲད་ནི་འགྲོ་ཤི་ཡོད་ད་ད་དེ་མེ་མདའ་རྒྱབ་ས་གི་ལན་དེ་ཆེ་ཆུང་ལས། དེ་ཡིན་ནི་དེ་ནི་དེ་དཔེར་ན་དགོངས་རྒྱུག་འདྲ་ཡིན་དུ་ཡིན་ཟེར་བ། དེ་ནི་སང་ཏི་མི་ན་རྩེབ་སང་ཏི་མི་ན་རྩེབ་དུས། དེ་ནི་ཕར་འཕོངས་ཏེ་ཚུར་རྒྱག་གི་འདུག་ཚུར་ངའི་འོ་ས་ལ་རྒྱག་ཡོང་དུས་ངའི་འོ་ས་ལ་རྒྱག་ཡོང་དུས། དེ་ནི་ནག་མོ་གཅིག་འདུག་ད་སྐྱ་སྐྱ་བ་ལས་ཚོས་ད་ཅིག་ཅིག་རྒྱབ་བྱུང་བ་དེ་ན་ལ་བ་རེ་སྡིག་སྟེ་བ་རེ་སྡིག་ལ་དུ་མཉམ་དུ་དེ་ན་རོང་འདྲ་ཅིག་རེད་འདི་འགའ་དེ་མི་དེ་སུ་མ་ཁ་ནོ་མ་ན་ལ་འབོ་སོར་ཟེར་ནས་སོར་འགྲོ། ད་དེ་ཡེ་ཁྱེད་དེ་ལྟ་བའི་མི་ནི་དུ་རི་ད་མི་རུ་ལས་དོ་མཉམ་དུ། ཨོ་དེ་ནི་ད་ཟམ་པ་དུ་ཕར་བརྒལ་དགོས་རེད་ཡ། ད་ནི་དེ་འདྲའི་འཕེན་འདུག་གི་སྐབས་ལ་མི་དེ་ཡ། ཨོ་ཁྱི་ཟམ་པ་གི་མ་ནི་ངའི་ཕ་རྒན་ལ་དེ་ཁྱི། མེ་མདའ་དེ་ལག་བཟུང་བྱས་རྒྱབ་དེ། དེ་ནི་ང་གི་སངས་རྒྱས་ལས་ད་ས་མཐའ་ལས་བཙལ་བཟའ་ཚང་དང་ཁ་བྲལ་ཚར་དུས་དེའི་ཚེ་རང་སྲོག་གི་རྣམ་པ་འདྲ་ཅིག་ཡེད་དགོས་རེད་ཡ། ད་མ་འདྲ་ཡིན་ནི་ཉེན་ཁ་མི་འཛིན་རྒྱུག་འགྲོ་དང་འདྲ་དེ་ཡང་དེ་དྲན་ལོང་དང་བ་དེ་ནི་ཕ་རྒན་ཡོད་ཕ་རོལ་ལ་ཟམ་པ་ཕ་རོལ་བཙལ་བ་དེ་ཞག་ཚང་བུ་ཚོ་མེ་མདའ་འཁོར་ད་ལྟ་ནང་ལྟར་ཕ་རོལ་རྒྱབ་དེ། དེ་ལས་དེའི་རྗེས་ལས་ད་བུ་ཡོང་སོང་ཡོད་རེད་བ། ཚོ་རྒྱུག་ཡོང་མི་མང་གི་དེ་ནི་དེ་རྗེས་མ་ཟེར་དུས། ཞི་ལ་ཆོས་མཛད་ཞག་ཚང་བུ་ཚོ་ཁྱེད་གཉིས་ཟམ་པ་ཕ་རོལ་སོང་། དེ་ནི་མེ་འདྲེ་ཆུ་རྒྱུས་མ་ན་ལ་སོང་། ཤིང་མང་པོ་ཤིང་ཚོ་ཆེན་པོ་འདུག་བ། ཤིང་ཚོ་ནི་མ་ནི་མེ་འཛུལ་ཆུ་འདྲེ་ཤིང་འབྲང་མ་ནི་དེ་ནི་བཙོག་མ་གཏོགས། ད་དོན་ནི་མི་ད་ནི་སྐྱིད་པོ་ཐག་མ་རེད་ཟེར་ཟེར་དུས། རྗེས་མ་དེ་འདྲ་ཡིན་ནི་ཟེར་དུས། ད་ནི་ཁོང་གཉིས་ཀས་མདའ་30་40་རེ་ཚ་རྒྱག་ཡོད་ས་རེད། ཉེན་ཁ་ལས་བུ་ར་དཔག་མེད་ཡག་པོ་གཉིས་ཡོད་རེད། དེ་ནི་རྒྱག་ཡོད་ས་རེད། དེ་ནི་མ་ནི་སང་ཏི་ནོ་རྒྱག་ད་རྡོ་སེ་འགྲོ་ས་ངའི་མེ་མདའ་རྒྱག་འགྲོ་ས་དེ་ན་ལ་ད་མེ་མདའ་རེད། ཨོ་རྒྱལ་མོ་མང་པོ་ཡོད་དུས། དེ་ནི་ད་ངོ་མ་ཡིན་དུས་དེ་ནི་མི་རུ་ལས་དང་མཉམ་དུ་དེ་ནི་ཁོ་ཚོ་ཕྱིར་འཐེན་བྱས། ད་བྲོས་ཟེར་དགོས་ན་ཕྱིར་འཐེན་བྱས་སོང་ཡོད་ས་རེད་བ། ད་ནི་ཆོ་ཁ་མ་ན་ལ་ཡོང་ནས་བཙག་ཟངས་ཏིང་ནི་རྒྱབ་ཨ་ཀ་འདི་བྱས། དེ་ནི་ད་སེ་འགྲོ་ས་དེ་ན་ལ་མི་ད་མང་པོ་འགི་ལེ་རེད། དེ་ནི་མེ་མདའ་ག་ས་གང་དྲུག་ནི་ཕེ་རྒྱ་ཤུག་འདྲ་ཆེ་དུས་ཁོང་ཚོ་དཔུང་མང་པོ་ཅིག་ཡོད་ལི་གི་ཆོས་དང་མ་རེད། དཔུང་མང་པོ་ཅིག་ཡོད་ལི་གི་ཆོས་དང་མ་རེད་ཡ། དེ་ནི་ཁོ་ཚོ་མི་རུ་ལས་དང་མཉམ་དུ་ད་ཤི་ཤ་རྒྱབ་ཟེར་དགོས་ན་བྲོས་ཟེར་དགོས་ན་ད་སུ་མི་རེད་བ། མ་གཏོགས་མཚན་མེ་མདའ་རྒྱབ་མི་དགོས་དོ་ངོ་མ། དེ་མི་དང་སྐྱིད་པོ་དཔེར་ན་ཐ་ས་མི་འགའི་ནམ་མཁའ་ནང་ལས་དེ་གློག་ཅིག་འཕེན་རྒྱུ་ཡོད་རེད་བ། མཚན་མོ་གློག་ཅིག་གློག་དམར་སེར་དཀར་ལྗང་རིགས་སོང་དེ་འདྲ་གློག་འཕེན་རྒྱུ་ཡོད་རེད། གློག་དེ་འདྲ་འཕེན་རྒྱུ་ཡིན་ན་མི་དང་ཚང་མ་ཆུ་ནང་རྒྱབ་ཀྱི་ཆོག་ས་ཡོད་རེད། ད་དེ་ཁྱེད་རང་གི་ལྟ་དེ་ཁོ་གཉིས་ཕ་ཟམ་པ་གི་དེ་ནས་འགྲོ་དུས་འགྲོ་མ་བསྡད་དེ་འདྲ་བྱས་དེ་ཡག་དུས་སྔོན་མ་འགྲོ་མི་ཐམས་ཅད་ཀྱི་ད་རྗེས་མ་ཆུ་ཡོད་མ་ཐེངས་འདྲ་དྲན་གོ་ལེ། ཟམ་ཐོག་གཉིས་སུ་ཚ་དུ་འཕོངས་སོང་ཟེར་རེད། དེ་ནས་རྗེས་མ་ད་ལྟ་ཨ་ཏོ་དེ་གི་ཐམས་ཅད་ ཕི་མ་ཤ་མི་ཤ་ཡི་དུས་མེ་མདའ་ཤ་ཅིག་རྒྱབ་མི་གི་སྟབས་ཡག་ནི། དེ་ཡིན་ན་འོ་དེ་ནི་མཁན་པོ་ཨ་ཤེ་ཟེར་ནི་ངེད་ཚོ་ཐེ་ཚོ་དགོན་པའི་མཁན་པོ་དེ་ཆིབས་རྟ་དེ་ཆུ་ནང་མ་ནང་ལ་ཤུད། ཤུད་དུས་རྟ་ངན་པ་ཡོད་རེད། མི་རྟ་མང་བ་ཕ་རོལ་བཙལ་ཚར་དུས་མི་རྟ་མང་བ་ས་ལ་ཚོ། དཔེར་ན་སྐྱེས་རྒྱབ་ཟེར་དགོས་རེད་བ། རྟ་རྒྱབ་ཡོང་དུས་ཚུ་རུ་ཐག་ཞིག་ཐོས། མི་ཚེ་ཉེན་ཁ་ཆེན་པོ་དང་དཔེ་འདུག་དེ་ནི་ཕར་སང་ཏི་དེ་ན་ལ་སེ་འགེ་སྨད་འགེ་དེ་ནི་སང་ཏི་གི་ལམ་གྲོང་དེ་ཡུལ་གྱི་སྐབས་ལ་ངོས་མ་རྒྱབ་སེ་སུ་ཡིན་ས་རེད། མར་ཆུ་ནང་མ་ན་སེ་རྒྱ་ལི་འདུག་སྨད་ནས་མ་ན་ཆུ་ནང་མ་ན་འདི་ཡོད་བསྡད་འདུག་ལོང་འདུག་མོ་འདུག་དེ་ནི་ཕར་སང་ཏི་དེ་ན་ནག་མོ་སྐྱིད་དང་ཡ་ང་བ་ཡིན་འབུ་པ་བྱས་ནས་མེ་མདའ་དེ་ནི་རྐང་པ་ལ་བཏགས་ནས་སྨད་ཡ་འདུག་ད་དེ་ནི་ང་ཚོ་དེ་ནི། སྤང་གདོང་དེ་ནས་བྱས་ནས་དེ་ནས་ནགས་རི་དེ་ལོ་དེ་ནས་བྱས་ནས་དེ་ནས་དེ་ཡི་སོང་བ་དེ་ནས་ནགས་རི་དེ་གྱི་ལམ་མགོར་བཙལ་དུས་དེ་ནས་ཕར་ལྟ་དུས་ཁ་ཚོང་འཛིན་ཚོད་འདུག་ས་ཁེ་དེ་ནས་སྐྱེ་ས་ལ་དང་ཁོ་ལ་ན་གདོང་དང་ད་རེས་ད་ནི་རི་ཆུ་ཆུ་རྒྱུད་ནས་མར་རྒྱུག་འདུག་ས་ཁེ་ས་ཆ་དེ་གའི་གཏིང་ཡག་ལས་འདྲ་རིང་འདུག་དེ་ནས་གནམ་ནང་ནས་གནམ་གྲུ་འཕུར་གིན་འདུག་དེ་ནས་ས་ཐོག་ནས་ག་མེ་མདའ་དོར་ནས། ཁྱེད་རྒྱལ་གི་མི་འདུག་ངས་ཡིན་ད་ཚོ་རེ་དེ་ན་ལས་ལས་ཀ་ལས་དགྲ་བའི་ས་ལ་ཅིག་ཙམ་འདུག་རེད་བ། འདུག་དུས་དེ་ནས་ཕར་ཁའི་གདོང་དོ་འདི་ཀ་མེ་བས་ཐམས་ཅད་ལས་དེ་ནས་གོ་རུ་དེ་ཚོ་ཀ་ལས་ངི་ལས་ང་གཏིང་འདི་གི་ད་ཁོ་གི་མགོ་བཏགས་འདུག་རེད་འདུག་བ། ད་དེ་ན་ལས་ཁྲེལ་ལོ་གདོང་སོང་ད་རེད་དེ་རེད་ཐམས་ཅད། ཚང་མ་དེ་ནས་དེ་ན་ལས་མགོ་བཏགས། དེ་ནས་མགོ་བཏགས་དུས་ད་རྗེས་མ་ངའི་རོ་བ་དོ་མང་ཆེ་བ་དེ་དེ་ནས་འཇུ་བཟུང་སྟེ་ལོག་སྟོད་མ་དོ། སྤོ་ལོ་དགོན་ཁྲིད་སྤོ་ལོ་དགོན་པའི་ཆེད་ལྷ་ཁང་ནང་དུ་ལས་ད་རྩིས་བསྡད་འདུག་དེ་ནས་ངའི་ཁྱེད་ད་ལྟ་སློབ་དཔོན་འདས་པ་དེ་དོ་ཞིང་དེ་ནས་ད་འདི་ཁ་ཡ་ཅིག་ད་ལྟ་ཚ་ཚ་ཡོད་ཟིག་གི་ཤོག་དེ་ཁྱེད་ད་འདི་དེ། དེ་ནས་ནགས་ཤིང་ནས་འདྲིས་ནས་དེ་ཤོར་སོང་དེ་ཤོར་སོང་རེད་འདུག་དེ་ལྟ་དེ་ཁ་ཡ་དེ་ཕར་བཙལ་ཡོད་ས་རེད། ད་རྗེས་མ་དེ་དེ་ན་ཅིག་བཤད་རྒྱུ་ན། དེ་ནས་ལས་བྱེད་ནང་ལ་ད་བསམ་པ་བཟང་པོ་ཅིག་ཡོད་རེད་ཡ། དེ་ནས་མཐོང་སོང་། དེ་ནས་བུ་མོ་ཅིག་དེ་སོགས་ཟེར་རེད་ད། ངེད་ཚོ་རྒྱུ་རྫས་ཚང་མ་རྩིས་ལེན་བྱས་ནས་སྒོ་ཕྱི་རྒྱག་འགྲོ་ཡོད་སྐབས་ལ། ཚར་ཚེ་རྒྱུ་མ་དེ་ང་དགོས་ཁོ་དགོས་ཟེར་མོ་མོ་འདུག་ཟེར་རེད་དེ། དེ་ནས་ཚུར་སློང་ནས། ངའི་གི་ཤ་ཉེ་ཆུང་བ་ལས་ཚུར་སྤྲད་ཡོང་སོང་ལས། ཚུར་སྤྲད་ཡོང་དུས་དེ་གི་ཚ་སྟོད་གཉིས་བཟོས་ནས་བཙོན་ཁང་ནང་བསྐུར་བྱུང་བ། ད་ཡ་རྒྱུ་ཆེ་ན་ཆུང་ན་ད་མི་ལ་བེད་ཆོད་མི་དེ་དཔེ་འོང་གནད་འགག་འདྲ་ཅིག་ཆགས་ཡོད་རེད་ཡ། དེ་དེ་འདྲ་རེད། དེའི་རྒྱུ་མཚན་འདྲ་དེ། དེ་ནས་དེ་རིང་བཤད་ན་ཡོང་ད་དེ་ནས་བཤད་ན་ཕ་རོལ་ཚོ་རོ་ད་ནང་ཕི་རྒྱབ་ནས་ད་ཕ་རོལ་བཙལ་ནས། དེ་ནས་སོ་མེད་འགས་སོ། དཔེར་ན་འགས་སོ་མི་འགས་ཀྱི་ད་ཡོང་དུས། དེ་ནས་གདོང་ལེན་འདྲ་ཡི་ཡི་ཁེ་མེད་ངེས་རེ་ངེས་རེ་འགའ་ཚ་གྱི་ལྷག་ཚར། ད་སུ་ཡོད་རེད་ཟེར་ན་དེ་ན་ལས་ཉིན་ཐེ་ཚོ་བློ་དགའ། ཨོ། དེ་ནས་གྱོང་ཁོང་ཚང་དགེ་སྟོབས། འཕྲད་པ་ཚང་འཕྲད་པ་འཇམ་དབྱངས་དེ་ཡིན། ངས་འདི་ཡོང་རྒྱུ་ཡོད་དེ་འཕྲད་པ་འཇམ་དབྱངས་དེ་ཡིན། རེ་སྐོང་འདྲ་བྲིས་འདུག་འཇམ་དབྱངས་ཚན་པའི་དེ། བུ་ཆེ་ཡ་དེ་རེད་བ། དེ་ནས་ཤ་ཚ་ཚོ་གཡོག་པོ་ཁྲ་འདི། ད་དེ་འདྲ་མི་ང་ཡིན་ཁོ་ཡིན་བསམ་གི་མི་འདྲ་རྒྱག་ཚ་གི། འོ་མ་ཚོང་གི་སྤོ་ཤུ་མགོན་དོན་ཟེར་མི་དེ། དོ་ད་དེ་གི་ལུས་སུ་ད་དེ་གི་རྒྱ་གི་བཟུང་སུ་ཡིན་ག་སེ་སུ་ཡིན་ཅི་ཤེས་མ་རེད། དེ་འདི་ངེད་ཀྱི་ཕ་ཕ་འགྲོ་དུས། དེ་ནས་ད་རང་མི་ཁ་ཁ་སོག་ནས་ཕེབས་འགྲོ་གང་མགྱོགས་ལས་སླེབས་གང་མགྱོགས་ནས་ད་དེ་ཡི་དུས་དེ་རིང་རྒྱ་གི་འོག་ད་དཔེར་ན་ས་ཆ་ག་ན་ཡིན་ན་དེ་ནི་ཉང་གི་དུ་མ་སུ་ན་ཡིན་ཚ་དུས། དེ་ནི་ག་ནས་ཡིན་ན། ད་ཆབ་མདོ་ནས་མི་དྲ་ཡབ་ལ་ཡིན་ན་འདྲ། མི་གང་མགྱོགས་ལ་ཡིན་ན་འདྲ། མི་སྡེ་དགེ་ལ་ཡིན་ན་འདྲ། དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་དེ་ནི་དམག་དཔུང་དེ། དཔེར་ན་གཏོང་ནི་སྔོན་མ་གོ་མིན་ཏང་། གུང་ཁྲན་ཏང་གཉིས། དཔེར་ན་དགྲ་འཛིན་གྱི་སྐབས་ལ། དེ་ནི་དམག་གཞི་གི་སྟེང་དུ་བ། རྗེས་འདེད། སྔོན་བཀག་དཀྱིལ་བཅད་ཟེར། དེ་ནས་ད་དེ་ཁའི་གོ་མིན་ཏང་གི་དམག་གཞི་དེ་བཤད་ཡོང་དུས་རྒྱ་ཏང་འདྲ་དུས་ངས་སྐད་ཆ་བཤད་མི་དགོས་ལི་ལྷག་མ་འདྲ་བཤད་འདུག་མིན་ཏེ། དེ་ནས་དེའི་སྐབས་ལ་དེ་ནས་གུང་ཁྲན་ཏང་ཕམ་ཉེས་ཆེན་པོ་བཏང་ནས་གུང་ཁྲན་ཏང་རྒྱང་སྐྱོད་ཟེར་གྱི་དེ་སྐྱེ་ཁམས་རེ་རེ་གི་རུ་ཚུན་ཆོད་ཧོ་ཀོག་ལ་སོགས་པ་དེ་ཁ་འཐོར་ཡ་ར་རེ་འགྲོ་དེ་ད་དེ་འདྲ་གི་དེའི་མ་ཞིག་དེ་ཞིག་བར་སྣང་ལྟར་གི་དེ་ནས་རྒྱ་མི་གི་ཨ་བོ་སྡེ་དགེ་ཚང་ད་ཕ་ནས་པེ་ཅིན་འགྲོ་དུས་གོང་འཇོག་ནས་ཁ་ལེབ་སྤྲུལ་སྐུ་སྐོར་པ་ཆུ་སྨད་སྐོར་པ། ཆུ་སྨད་དེ་དེ་ནི་གོང་འཇོག་ནི་གོང་འཇོག་མདུན་དཔོན་12ཟེར་དུས་ཆུ་སྨད་ཚང་ཟེར་དུས་ད་མདུན་དཔོན་ལ་ཁྱད་ཤུགས་ཡོད་རེད་བ། སྡེ་དགེ་ཚང་མདུན་སྐོར་དང་འདྲ། ཁྱད་ཤུགས་དང་ཤུགས་ལྡན་ཡོད་དུས་ཆུ་སྨད་ཚང་དུ་ད་ཨ་ན་ཆུ་སྨད་ཨ་ཁ་ཟེར་རྒྱུ་དེ་གི་ཁྱད་ཡིག་གི་དེ་འདྲ་རེད། ཆུ་སྨད་ཚང་དུ། དེ་ཡིན་དུས་དེ་ནི་ང་རང་ཚོ་སྡེ་དགེ་ཚང་མཉམ་ལས་འཕྲད་པ་གླིང་ཁ། ད་ནི་སྡེ་དགེ་ཚང་ཡིན་དུས་ད་བཤད་ན་མ་བཤད་ན་རྒྱ་མི་གི་དེ་ནི་ད་སྟོབས་ཤུགས་ཆེ་རེད་བ། སྟོབས་ཤུགས་ཆེན་པོ་དེ་གི་སྟོབས་ཆེ་འདི་གཅིག་དང་ཕམ་ཉེས་དང་གཏོང་ཆེ་དེ་འདྲ་བྱས་ནས་འགྲོ་འདུག་ལས་མེད། དེ་ནི་ང་རང་ཚང་ལས་མ་གཞི་དཔེར་ན་ཆ་རྐྱེན་ཡོད་མ་རེད་བ། མི་ཚེ་ངོ་མ་ཁྱེད་ཁྱེད་དོ་ད་གྲོས་མི་མང་ཚོགས་ཡོད་བུང་ཆེན་ཡིན་ན་ཕན་ཆག་རེད་མི་ཕན་ཆེན་ཕན་གནོད་པ་རེད་མི་ཚེ་ངེས་མེད་སྒོར་རྡུང་མ་འདུག་ཟེར་གྱི་དེ་འཛམ་གླིང་གི་ཐོག་ནས་དེ་ནི་སྟོབས་ཤུགས་ཆེ་ཤོས་ཐུག་ཚར་དེ་སྟོབས་ཤུགས་ཆུང་བ་དེ་ངེས་མེད་སྒོར་རྡུང་གི་མ་འདུག་ཟེར་གྱི་དེ་རྒྱབ་དུས་དེ་ནི་བུ་ག་ཁ་དེ་དེ་དཔེར་ན་སྐྱོང་བདེ་བ་དང་། དེ་ནི་དེ་ཕམ་པ་བཟོ་ཐུབ་ཀྱི་གནས་སུ་འདུག་བ། ད་དེ་ནི་ཡར་འགྲོ་རྗེས་དེ་ནི་འཛིན་ཤིང་འཛིན་ཤིང་རྒྱལ་ཤིང་རྒྱལ་ཤིང་གྲོས་ཤིང་གྲོས་ཤིང་ཟེར་མི་འདྲ་ཡིན་གྱི་དེ་ནི་མི་ཐམས་ཅད་ད་ཅི་ཡིན་ཟ་མ་ཉོ་དོ་དེ་སྔ་ཅི་དཔོན་པོ། མི་དཔོན་ཞེས་གསུངས་དེ་དེ་གི་ཁའི་དཀའ་སྡུག་མི་ཆོག་དེ་ནི་ཟ་མ་ཉོ་དེ་གི་དེ་བས་ཀྱང་སྡུག་ད་དེ་འདྲ་ཡིན་དུས། དེ་ནི་ཚང་མ་དེ་ནི་དཀའ་ངལ་འདྲ་ཆེན་པོ་འཕྲད་དེ་ནི་ད་སོ་པ་ཟེར་གྱི་དེ་དོ་དེ་ནི་ཉུང་མ་ཟེར་གྱི་དེ་གི་གཏོང་དུ་ཞིག་ཡོད་རེད། དེ་དེ་རིང་དཔེར་ན་དངོས་གནས་ཁྱེད་ན་དེ་ནི་ཞིག་ལ་ཁྱོད་ཚོས་བྱ་སོང་པོ་ཚོགས་ཟེར་ནས་ད་ཧྲ་འགྲོ། དེ་འདྲ་དེ་ནི་རང་གི་རང་བསྟོད་པ་མིན། དེ་དངོས་གནས་སུ་ད་ལྟ་གནས་བདེ་མོ་གི་མི་ཡོད་ན་ཕ་སྐྱེས་ཤིན་ཏུ་ཁག་པོ་རེད། དེ་ནི་བལ་ཡུལ་དོ་ལས་ད་དེ་ནང་ལས་མཉམ་འགྲོ་མཉམ་འདུག་ཡིན་འདུག་མོ། དེ་ནི་འོ་མ་དེ་ཚོང་དེ་ནི་རི་ན་འདས་པ་ཞིག་དེ་ནི་བུ་སྐལ་བཟང་ཁྱིམ་མི་དོ་ཡོད་རེད་བ། ད་ཁོང་འདྲ་ཡིན་ན་ང་ཡི་ལོ་དུ་མ་སོང་ན་ཡིན་ང་དེ་ཆུང་ས་ཡོད། དེ་ཤེས་ཡི་ཤེས་ཀྱི་རེད། ད་དེ་འདྲ་དེ་འདྲ་ཡིན་དུས་དེ་ནས་མི་ཐམས་ཅད་ཡོད་ཅེས་ལྟ་བུ་དེ་ཡོད་དུས་ཡ་ཅེས་ལང་ལས་ཕ་ན་ལས་ཀོ་ཅེས་ཨ་བོང་འབྲོག་པ་ཟེར། ཕ་རི་ལེབ་རེ་རེ་ཀ་པོ་རེད་འདུག་དེ་འདྲ་ལུག་མང་པོ་ཡོད་ས་དོར་བཙལ་ཏེ་ཡ། ད་ནི་ལུག་ལ་མེ་མདའ་རྒྱག་ལུག་བསད། ལུག་བསད་དུས་ལུག་གི་ཕ་ལོ་ནི་མི་ཁྲི་ཁྲི་ལྔའི་ཁྲག་དོ་དེ་ནི་དེ་དོ་ཅི་མ་དོ་ཐམས་ཅད་ཕྱིར་འཕེན་ནི་རྟ་གོང་ལ་ལ་འཕེན་འབོ་འཕེན་ནི་འདྲ་ཡིན། བྱས་པ་ཚོ་འདུག་དེ་འདྲ་ཡིན་འདུག་རེད་ད། རྒྱ་ཡོང་ཚ་མི་ཚོ་དེ་འདྲ་ཡིན། འདུག་མི་ཡོད་དེ་འདྲ་ཡིན་དུས་ཡ་ད་དེ་གི་ཡོད་དེ་བདེ་ངན་པ་དང་མི་ངན་པ་དེ་དེ་མེད། བུ་ད་ས་དེ་ནས་རི་ངོ་ལ་ཡོད་དགྲ་འཛིན་མ་ཐང་དུ་ཡོད་ས་ཨ་བོ་གང་གི་ཡིན་འདྲ་ཁེ་རུ་ཅང་ཁྲོང་འདྲ་རྒྱབ་རྒྱ་ལི་ད་ཁེ་རུ་དོ་ཅག་ནི་ངེ་གི་ཁེ་དཔེར་ན་ཤི་དགྲ་ཁ་ཤི་པའི་ཁེ་ད་རེ་ཡིན་ནི་དེ་ནི་འདི་འདྲ་ཅིག་ཡིན་ནི་ད་ལྟ་སྐྱེ་ན་ཕོ་སྲས་མོ་སྲས། འདུག་ལུགས་ཀྱི་དུས་སྐབས་འདི་ལས། དེ་ནི་ཤི་དུ་ཁ་གི་འབུ་རོ་དེ་ཁྱེད་ཀྱིས་གཏོང་སོང་ན། དེ་ནི་ད་ཤོག་སིག་དཔོན་ཡོད་ཡིན་རྒྱ་སིག་སྐད་ཡོད་ཡིན་ཟེར་ནས། ཁྲོ་ལོང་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 འདྲ་ཟེར་ནས་རྒྱུགས་ནས། ད་ཕ་ན་ལས་སྒར་པ་བསྡད་ས་ལ་འགྲོ་དུས་ད་གཙོ་ཆེ་བ་དེ། དེའི་ཤོག་ནས་འགས་ཁོ་མོ་དེ་འོ་མ་རི་ནང་རེད། དེ་རིང་སྔོན་ལས་གནས་ཁྱེད། སངས་རྒྱས་ཟེར་ན་དེ་རིང་སྔོན་ལ་ཁོང་རེད་འགྲོ་ད་ལྟ་དེ་བུ་ད་ས་དེ་མིན་པས། དེ་རིང་རྗེས་ལས་གནས་ཁྱེད་ས་གི་དྲན་ན་བུ་ད་ས་དེ་རྗེས་ལས་འདུག་ནས་ དགྲ་གདོན་གྱི་འཚོ་བ་འདྲ་ཅིག་དཔེར་ན་རི་ན་འདེབས་པ་དེ་གི་རེད། དེ་ནས་སྤྱི་སེམས་ཀྱི་ཇུས་ཆགས་ཀྱི་ཡིན་ན་རི་ན་འདེབས་པ་ཆི་ལི་རེད། ཆི་རེད་ཟེར་ན་རུ་སྒར་གཅིག་ནང་ལས་ངེད་ཀྱི་ས་ཆ་ཤ་ཚ་ཚང་བུ་བུ་གསུམ་གྱི་ཚེ་ཡོད། དབང་ཆེན་གཙོ་བོ་ཡིན་རེད། བུ་བུ་གསུམ་གྱི་ཚེ་སྦ། གཉིས་སུ་ཚེ་ནང་ལ་འཛུལ། ཞོ་ངན་དང་དེ་གི་སྐབས་ཀྱི་འདྲ་ཞོ་འོ་མ་འདུག་པ། འཐུང་། དེ་འདྲ་བྱས་ཏེ་ཀོ་ཅི་འོ་མ་རེད་ན་དེ་འདི་འགའ། ད་ཁྱི་ཨ་འདྲ་དེ་དབང་ཆེན་ཡིན་དེ་བུ་བུ་དེ་འདྲ་མ་ཡིན་དེ་འདྲ་མ་ཡིན་དེ་འདྲ་ཡིན་ནི་མ་རེད་མི་ཚེ། ཤི་འདྲ་སྐྱག་ས་ཡི་ཟེར་ར་ཡིན་ནང་འདྲ་ཁོང་གིས་ཐུབ་ཡིན་ཐུབ་ཚེ་ཡིན་ཡོང་རེད་ད། དེ་འདྲ་མ་ཡིན་དེ་འདྲ་མ་ཡིན་དེ་འདྲ་མ་ཡིན་འགྲོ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 ་དེ་འདྲ་མ་ཡིན། བདེ་འཕྲོག་ནི་མ་རེད་ཟེར་ད་ཁོ་ཤི་སེམས་ཆེན་པོ་ཡོད་རེད། དེ་ནས་དེ་འདྲའི་བྱས་ནས་དེ་འདྲའི་བྱས་ནས་ད་སོང་ད་དེ་དུས་ས་ཆ་ཚོ་བརླག་གི། ཁོང་ས་མཁན་པོ་འདྲ་ཟེར་འདུག་ད། ད་མི་ན་ལས་ཡོད་དུས་ད་དེ་ཚོང་གི་བླ་མ་དེ་ཚོ་དེ་གི་ཨོ་ཡོད་ད་དེ་གི་དེ་ནས་མི་གི་ད་དེ་ལ་ཡུམ་དང་སྲས་འདྲ་གཉིས་ཙི་གི་ཡོད་ད། དེ་ནས་སྲས་ཆུང་བ་དེ་ཚོ་དགའ་སྔར་ཤེས་རུ་ལས་རུ་འདྲ་བསྒྲིགས། དེའི་ནང་ན་ལས་འཛོམས་འཛོམས་བའི་རྒྱ་ཐིག་འདུག་གི་རེད། ཀོ་ཅི་རེད་དེ་བླངས་པ་མི་ན་ལས་ཀྱི་དེ་གི་མ་སྡོད་དོན་འདྲ་ཡིན། དེའི་གྲྭ་པ་དང་གཡོག་པོ་དེ་གི་ཁེ་འཇིགས་སྐུལ་མི་ཡིན་ས་འགའ་ཁོར་ངས་དེ་སྔ་ཕན་ཆོད། ཨོ་ཏོ་ཧོ། སེམས་འདྲ་སྤྲད་སྤྲད་འདི་ཡིན་ད་འགའ་རྩར་ཚུགས་དེ་བྱེད་གི་ཁེ། དེ་མིན་ནི་སེམས་འཇིགས་སྐུལ་དེ་ཤི་མི་འདུག་ད་དེ་འདྲའི་འགྲོ་དུས་ད་དེ་ཚོ་སྒར་ག་ན་བརྒྱབ་ན། དེ་ནས་སྒར་བརྒྱབ་ཚར་ལེ་དོ་མཉམ་དུ་རྒྱ་རག་ཚར་ལེ་དོ་མཉམ་དུ། དེ་ནས་བོད་ན་སྡེ་དགེ་རྒྱལ་པོ་དང་། དེ་ནས་འོ་མ་རི་ན་རྒྱམ་ཁ་མགོ་ན་གཉིས་ཀྱི་གཙོ་བོ་ཡིན་པའི་ད་སྡེ་དགེ་ཚོང་འདུས་ཁོངས་མང་པོ་ཡོད་རེད། ཨོ་དེ་ན་ལས་དེ་ནས་ཚོང་འདུས་འགྲོ། སང་ཉིན་འགྲོ་ལུགས་འདུག་དང་། གི་ལྐོག་གི་གྲོས་ཡིན་དེ་ནས་ཚོ་བཙལ་ཡོང་དེ་ནས་ཚོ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 ། གི་ཁོར་ག་ཡིན་ནོ་འདུག་རྒྱུ་རེད། དེ་ནས་ངེད་གི་གྲོས་ལས་ད་གུར་གཉིས་ཡོད་གུར་གཉིས་ཡོད་དུས་གུར་གཅིག་ནང་ལས། དེ་ནས་ངེད་གི་བཀོད་པ་བྱ་སོང་། བཀོད་པ་དང་དེ་ནས་ད་སྐྱེ་བོ་མང་པོ་ཡོད་རེད། དེ་གི་དང་གུར་གཅིག་ནང་ལས། དེ་ནས་མཁན་སྤྲུལ་གཉིས་དང་ཨོ་དེ་ནས་དེའི་ཀ་ར་ཀོ་བཞི་ནང་མི་སྤུན་ཀྱག་ཡོད་རེད་དེ་གི། དེ་ད་འདུག་རེད། ད་དེ་ཡིན་དུས་དེ་ནི་ངེད་ཀྱི་དེ་ཚོ་ཚང་མ་མི་ཧྲག་རྟ་ཧྲག་འདྲ་ཆུང་ཆུང་རེད་མི་ཚེ། དེ་ནི་ཉེ་པོ་ཉོ་པ་འདྲ་འགའ་ཡོད་མ་རེད་ཡ། ཁྱེད་ཚོ་རྩྭ་ཁ་ཆུ་ཐིགས་འདྲ་བསྟན་ནས་འདུག་ལས་མི་དམག་དགའ་གིན་རང་ལ་ཕེབས་ཀྱག་ཀྱག་འདྲ་ཡིན་ནས་ཉེ་ཀུན་འདུག་མི་ད། ད་དེ་ཡིན་དུས་དེ་ནི་ད་རེས་ད་ལྟ་ན་ཅིག་ལུས་སོང་ཆེ་ལུས་སོང་ཟེར་ན་དེ་སྔོན་ལས་རེད། ད་རེས་ཁོ་གི་ཕུ་ན་ལས་དེ་ནི་ད་ཀྱང་ཁོང་གི་ཐོག་ཏུ་ངོ་ངན་ཁྲི་ལོ་ག་གི་ལུས་སོང་གི་མི་ཐམས་ཅད་དེ་ཕར་ནས་འཛིང་འཛིང་། དེ་ནི་ད་སྔ་མ་ཁྱེད་མི་ཡུལ་འདི་དུས་དེ་ནི་ནགས་གསེང་ནས་མི་ཤོར་ཡོང་རེ་ཆུ་ཆུ་རྒྱུད་ལ་ཡོང་ད་ད་རེས་ཅ་ལག་མང་པོ་ཕོངས་རྒྱག་ས་ནས་འགྲོ་བ་མདོ་ཁམས་དང་དེ་འདྲ་གི་དེ་ནི་ཤིང་ཐུག་ཤིང་རུབ་བཀུག་དེ་འདྲ་གི་གྲུ་བཟོས་ནས་དེ་ནི་ཚུར་རུ་ཐོན་ནས་དེ་ནི་ཁོ་གི་ནས་མགོ་ཐོན་ལ་འགྲོ་བྱས་ནས། དེ་ནི་ངེད་ཀྱི་ཚ་ལི་ཚོ་དཔུང་དུ་མ་སོང་ན། གདོང་ཐོབ་སྟེ། དེ་ནས་དེའི་ནང་ནས་ད་སོ་མ་གི་ད་དེ་ད་བྱུང་ཁུངས་ཚོང་། དེ་ནས་དཔལ་འཕྲིན་ཕ་བུ་གི་དེ་ལས་མི་འདུག་བྱུང་ཁུངས། ད་བྱུང་ཁུངས་ཚོང་སྒེར་ཏོ་དང་དཔལ་འཕྲིན་གྱི་ཆེ་འདྲ་རེད་ཟེར་ན། མ་དེ་གཅིག་པ་རེད། བྱུང་ཁུངས་ཚོང་བུ་སྤུན། ཤི་ཡ་དེ་ང་དང་བཙོན་ཁང་ནང་གཅིག་པ་རེད། པོ་དྲང་པོ་མན་ཆོད་ལ་འགྲོ་མྱོང་། དོན་གྲུབ་དབང་རྒྱལ་ཟེར་རེད། དེ་ནས་དེའི་འོག་ལས་དམིགས་བསལ་བསམ་ཚར་གྱི་ཡོད་རེད། དེ་གི་དེ་ཁེ་ད་ཕ་དེ་བྱུང་ཁུངས་དཔལ་འཕྲིན་ཟེར་མི་དེ་རེད། དེ་ནས་དགེ་སྟོབས་ཟེར་མི་དེའི་ཕ་དེ་བྱུང་ཁུངས་སྤྲུལ་སྐུ་ཟེར་དུས་དཔེ་མེད། མཁས་པ་གཙོ་མོ་གྲགས་ཡོད་རེད་ཟེར། ད་དེའི་བུ་རེད་ཟེར་སྲོལ་ཡོད་རེད། ད་དེ་ཚོ་ཐག་ཡོད་མེད། དཔལ་འཕྲིན་བཟའ་ཚང་ཕ་མ་བུ་རྒྱུད་ཟེར་མི་འདྲ་ཕ་འདི་གི་ར་གི་ཆུ་རྒྱུད། ད་ཕ་རུ་ལྷག་ཡོད་ག་ཚུར་རུ་ལྷག་ཡོད་ཤེས་མ་རེད། ད་དེ་དུས་དེ་ནས་ང་ཚོ་རྗེས་མ་བཙོན་ཁང་ནང་ཚུད་ཚར་གོ། དེ་ནས་བྱུང་ཁུངས་དཔལ་འཕྲིན་འདས་པ་བ་ནས་ སྲས་སུ་སྲས་ཡིན་ཁ་ཐོག་གྲོངས་སུ་དེ་སྲས་ཡིན་ན་ད་ཡ་ཡོད་མི་ད། མདོ་དོན་དེ་གི་སྤུ་གུ་དེ་གི་མ་ན་འཇོ་མདའ་ལ་ཚུད་བྱུང་མ་ན་ལ་བསྡད། དེ་ནི་ད་ལྟ་བུ་ཁྱི་དོན་གྲུབ་དབང་རྒྱལ་ནི་ད་ངེད་ཀྱི་མི་དྲང་པོ་མི་ཆོད་བཙོན་ཁང་ནང་མཉམ་འགྲོ་རེད། ད་དེ་ནི་མཐའ་སྔ་མ་ད་བྲག་གཡབ་ཀྱི་ས་ཆ་ལ་བཙལ་ད་བྲག་གཡབ་ད་ལྟ་བདུད་རི་མ་ནང་ནས་བཤད་ནས་ཕར་སོང་ནས་དེ་ནི་བྲག་གཡབ་ཀྱི་ས་ཆ་ལ་བཙལ་བྲག་གཡབ་བཙལ་དེ་ནི་མཐའ་སྔ་མ། ཉིན་གཅིག་ད་དེའི་བ་ལང་ལས་དགྲ་དང་ཁ་ཐུག་གུ་ཐུག་རེད། ཕམ་པའི་རྩོམ་པའི་ཅིག་ལ་ལ་བསད་ལ་ལ་རྨས་ད་དེ་འདྲ་མང་པོ་བྱུང་ཡོད་རེད། དེ་རོ་དེ་གི་ད་སོ་ས་པའི་ལས་གཏོང་ས་གཉིས་རྨས་མ་དེ་གི་འགའ་རེ་གི་ཁུག་ཀྱོག་དེ་འདྲ། ད་དེ་ཚོ་ས་རྒྱ་ས་གཉིས་ན་གཉིས་རེད་མ་གཉིས་ན་ཕ་ནག་སིང་འདྲ་ལས་དེར་ད་དེ་ལས་ཁྱི་བལྟས་ཚེ་འགྱོ་བ་འདྲ་ཡོད་ལི་དེ་བལྟས་དེ་འདྲ་བྱས་ནས་བཞག་ཡོད་རེད། ད་དེ་ནས་བྲག་གཡབ་སྲོལ་རྒྱུན་ལ་བཙལ། ད་བྲག་གཡབ་སྲོལ་རྒྱུན་ལ་བཙལ་དུས་དཔེ་ལུང་པ་དང་ཕུ་ཐག་རིང་པོ། གཡས་ལུང་གཡོན་ལུང་ཐམས་ཅད་ལ་ད་ནི་དཔེར་ན་རྒྱ་ཆེན་པོ་ཡོད་རེད། དེ་འདྲ་དེའི་ཡུལ་གྱི་མ་ཉོ་མེ། ཨ་མྱེས་སོང་ཟེར་ནས་ལྷ་སྲུང་འབྲོག་པ་གི་ནང་ལས་དེ་ནི་དུས་ཕྱུག་པོ་ཅིག་ཨ་མྱེས་སྨན་ལྷ་ཟེར་མི་དེ་བྲག་གཡབ་ཞང་འདུལ་རྗེས་མ་བཙོན་ཁང་ནང་བཟུང་གིན་གི་ང་དང་ཐུག་བྱུང་མི་སྔོ་རྒྱ་རྒྱ་ཅིག་རྒད་པོ་ལོ་70ནང་དུ་སླེབས་ཚར་གྱིན་འདུག་ཡོད་རེད། དེ་ནི་ཁོ་གིས་དེ་བུ་ག་ལུང་པ་ཆེན་པོ་ཅིག་འདུག་ཕ་ན་ལ་ས་འདྲ་བཙན་ཁྱེར་དུས། བསྡད་དེ་ངས་ཨོ་དེ་ཁྱེད་ཚོ་ག་ཨ་མྱེས་ཅོ་རི་མ་ཞིག་རང་དེ་ན་ལས་ལྷས་ཀྱི་རེད། དེ་འགའ་ལྷས་ཀྱི་ནང་དེ་ན་ལས་ཁོ་རུ་ཉན་དུ་ཕབ། དེ་ནི་བསྡད། དེ་ནི་ཁོང་གཉིས་ཕ་ན་ལས་ས་འདུག་ཁ་ལ་ཨེ་ཚ་དུས་ཚོང་དུ་དེ་དེ་ནི་ཚོ་བཙལ་བྱུང་། ད་དེ་ནོ་མ་ཉེ་འདུག་དེ་ཡ་མང་ཚང་རེད་ཟེར་གི་རེད། ད་དོ་མོ་མ་རེད་གོ། ང་ཁེ་རྨི་ལམ་ཁེ་ཚ་གི་མི་རྨི་ལམ་དེ་རྒྱག་དོ་ཐུག་རྒྱག་དོ་ཐུག་དེ་མེ་མདའ་ཡོག་ཡོག་ཧོ་ཁ་ན་མེ་མདའ་ཅིག་རྒྱག་ཤུ་མི། དེ་ཡེ་མི་འདྲ་གཉིས་ཚེ་དེ་གཉིས་ཚེ་དེ་ཁོ་གི་ལས་སྐོར་གི་ད་ངེད་ཀྱི་ལོང་ན་མ་གཏོགས་ས་ཚོ་ས་ཟུར་རེད། རྒྱག་དོ་ཐུག་མེ་མདའ་དོ་རྒྱག་ཤུ་མ་ཁོ་ཞེས་ཨ་ང་ཁོ་རྨི་ལམ་ཡག་པོ་མ་མི་ཁོ་རྨི་ལམ་ཐོབ་དེ་དེ་ཟེར། ཚང་མ་ཨ་ལོང་ཇག་འདྲ་ཀུ། ད་བན་སྐེ་ཀ་འདྲ་རྒྱག་ད་ག་རྒྱག་ད་དེ་འདྲ་འདྲ་ཅིག་ཞེན་ཇག་འདྲ་ཇག་འདྲ་ཁུ་ཤུ། དེ་ནི་ཚ་སོ་ཁའི་དགའ་སྤྲོའི་རོལ་ནས་ཁྱེད་ཅག་བོར་གོང་རེ་ཚན་ཐུང་དགའ་སྤྲོའི་ནི་བདག་ཚ་སོ་ཁའི་ནི་ཇག་ལུག་ཚོང་ལོ་མ་རེད་རེད་དཀའ་ལས་དེར་ཡང་ནང་ནི་ད་ཁ་ཚོང་མེ་ཡོང་སི་ཁའི་ལུང་པ་ཁའི་ཐོད་ཨ་ན་ལས་རི་གི་འདུག་ག་ད་ནི་མ་སེ་ད་དེ་དུས་ལྷ་ངོ་ཐོག་ཡོད་སེ་མི་སེ་དེ་ཁོ་རང་ཚོ་ག་འདྲ་འདྲ་ཅིག་བདག་འདྲ་གཏོང་ཡིན་ཁ་དོག་ཤོད། སྐམ་ཤོག་འདྲ་རྒྱབ་ཡོད་ན། དེ་མེ་མདའ་འཕེན་རྒྱུ་དེ་གི་ངེད་ཀྱི་དེའི་ཚེ། ཁྱི་སྐྱ་ལོང་གོ་ལོང་འདྲ་ཡོད་ལི་རེད་མི་ཚེ་ཚེ་དེ་རྒྱབ་ཡོད་ན་ལས་སླ་པོ་རེད་དེ་ནི། ཡོང་གི་རེད་བ། དེ་ཡིན་དུས་ད་ནི། ཨ་ས་ཀྱེ་ཁོ་རུ་ཟོ་ཁོ་རུ་ཟོ་ཁོ་རུ་ཆག་ཤེ་ཁོ་རུ་ལི་ཀི་དེ་འདྲ་ཡིན་དུས། དེ་ད་ལྟ། སང་ཁ་ཚོང་ཁེ་རྒད་པོ་ཅིག་མ་རེད་ཁོ་རྡོ་བརྐོས་ཚོང་རྒད་པོ་ཅིག་ཡོད་རེད་ཡ། རྒད་པོ་དེར་སོ་གོ་སེ་རེད། དེ་སྐད་ཡ་ཁོ་རེ་སྐད་ད། ཨ་ཀ་ཐ་ན་སུང་། མེ་མདའ་འཕོང་མི་སེ། ངེད་ཀྱི་ཁེ་དེ་ནི་ད་དོ་ད་མིན་དོ་དེ་གི་དེ་ཡོང་སེ། འདི་ང་ཚོ་དེ་ནི་ད་ལྟ་དེ་ཚོ་དགོན་པའི་སྤྲུལ་སྐུ་དོ། ཞྭ་ཚོང་པོ་ཚོགས་དོ། དེ་ནི་ངའི་ཕ་དོ་ངེད་ཀྱི་དེ་ཧ་ཀ་ཏ་ན་དེ་སྦ་ཕུ་ཡ་མི་ཅིག་གི་རྩིས་ར་འདྲ་ཅིག་འགའ། ད་ས་ཏ་ན་སུང་འགའ་ཕོ་རྒྱག་ཏང་གི་ཨ་ནི་ཚོ་བསྡད་ཡོད་འདུག་དང་པོ་མི་ཀ་ཁོ་རུ་ཉིན་དོ་ས་ལས་ཏ་ན་དོང་དོང་རྒྱག་གི་མི་འདུག་ད། ཕ་ཀ་ཧོ་ཨ་ཀི་ལན་སྤོང་ལས་ཨ་ནི་ཕི་ཅག་འགྲོ་ཤིང་ཀ་ས་ད་ད་ར་ཡིན། དེ་ནས་དེ་ནས་མེ་མདའ་རྒྱག་ཡོང་དུས་དེ་ནས་ཚུར་རྒྱལ་ནས་ངའི་ས་ལ། དོང་ཐུང་འདྲ་རེ་ལས་ནས་རྒྱག་འདུག་དེ་གི་དངུལ་མ་འདྲ་ཡིན་ས་རེད་ཡ་ཅེས་ཞུ། དེ་ནས་དེ་ནས་མི་གཞུང་དེ་ནས་མི་ཚེ་རེ་དེ་འགའ་ཚེ་ཅིག་སྲིང་དེ་ནས་རྩ་རྒྱུ་ཡོད། ཕ་མའི་ཚོང་ཕའི་ཡི་དེ་ཀ་ཅི་རེ་པག་འདྲ་ཅིག་ཟེར། ཞྭ་ཚོང་པོ་ཚོགས་ལ་འདི་ཨ་ན་ལ་ཤི་གི་ཁ་ཅིག་འདི་ཞུ། སྙིང་ཁ་ཁ་མ་ནི་ཁྲག་མ་འབར་འབར་འབར་ཡི་འདུག་ཅིག་ཡ་དེ་ནི་མེ་མདའ་གི་མྱ་ངན་རྡོ་མ་གི་པ་ དཔག་ཏུ་བསམ་པ་གི་རིང་ལ་ཁྲག་མཆོད་ལ་ཁྲག་དེ་རེད། ཉང་ཁ་ཁ་མ་ནི་དབུགས་དེ་ཐུང་ཐུང་ཁྱེར་འདི་ཡིན་ན་མཆོད། ཡ་དེ་ནི་བས་མི་སོང་བ་དེ་ན་ལ་ལྟ། བཟུང་འདི་གི་མི་འདི་གཉིས་སུ་ཚིག་ཁོ་གི་ཁོ་ལྟ་དེ་ཤོར་ཤོར་གྱི་འདྲ་ཡིན་འདུག་དེ་ནི་ངས། ཨོ། དེ། རྟགས་སུ་དེ་ན་ཕེ་སོང་ད་དེ་ནི་སྐད་དེ་ནི་མེ་མདའ་སྐད་ཚ་འདྲ་ཕི་འདྲ་ཡེ་ནི་ན་དེ་ག་ནི་ངས་གང་ཤེས་ཀྱི་མི་དམག་གི་ཐག་པོ་ནི་མཚོན་ཆ་རྣོན་པོ་མདའ་ཤེས་ཉན་པ་ན་ཡིན་ཐེ་ཚོམ་མེད་པ་སོགས་ཨ་འདི། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ་ཡི་གཤེད་མ་སྤྲད་ཀྱི་མཚོན་ཆ་འཚོ་བར་འགྱུར་ཟེར་གྱི་དེ་འདོན་ཞིང་འདོན་ཞིང་མ་ཡི་གུ་རུ་རིན་པོ་ཆེ་ལ་དད་པ་དྲག་མོ་ཡོད་ལེ་ཡིན་བསམ་པ་ལྷུན་གྲུབ་དེ་ཡག་པོ་འདོན་ཡོང་འདུག་ལེ་ཡིན། དེའི་ལེའུ་དེ་ད་མཚོན་ཞིག་གི་དམག་འཁྲུག་ཡོང་གི་སྐབས་ལ་འདོན་རྒྱུ་རེད་བ། ད་འདོན་ཞིང་འདོན་ཞིང་འདོན་ཚུལ་གསུངས་དེ་ནི་རྟགས་སུ་ད་ལ་གསུངས་ཨ། ཕ་གི་ལ་སྟག་སྔོན་པོ་ཅིག་ཡོད་རེད། རྒྱ་སྨུག་ཟེར་རེད། དེ་ནི་དཔེ་སྟག་ངན་པ་ཅིག་ཡོད་རེད། དེ་ནི་དེ་སྟག་མོ་འགྲོ་འདུག་ངས་ད་རེས་ལུས་སུ་རི་བ་ལང་ཁ་མ་ནི། དེ་ནི་སེ་ཀོང་ཨ་ཕོ་མ་ནི། འོང་ས་ཆ་ལང་ཀ་ནི་ཚོ་མ་ཐག་དེ་ནི་མེ་མདའ་དེ་རི་པིན་གྱི་ཁོ་རྒྱུ་ཡོད་རེད། རི་པིན་སྐྱ་ཤུགས་ཀྱི་དེ་འདྲ་ཅིག་རེད། གོ་རིན་ཅིག་དེ་ས་པའི་རྒྱ་ནག་སིང་ལས་མི་སྐྱིད་དོ་གཉིས་མྱངས་ལ། དེ་ནི་སྟག་དེ་ད་རྒྱམ་ཁ་ཚོང་སྤྲད། རྒྱམ་ཁ་ཚོང་ལ་སྤྲད་ཡོང་རེད་ཡ། དེ་ནི་ངས་དེ་ཤེས་ཡིན་འདུག་དེ་ནི་ང་ཞིག་ལྟ། ངོ་མ་ཧ་ཅང་འདུག་མི་དེ་སྔོན་མ་ཨ་རྒྱ་ཚོ་ཐུབ་བསྟན་ཚོང་། དེ་ནི་ཨ་རྒྱ་ཚོང་བ་སྟོད་འགྲོ་རིང་ག་ཐུབ་བསྟན་དེ་སྔོན་མ་གྲྭ་པ་ཡིན་ད་སོ་ངའི་ཕ་དང་འཇིགས་པ་རེད་དེ། ད་ཁོ་ཚོང་གི་བཞག་འགྲོ་ཡིན་ཟེར་བཞག་འགྲོ་ད་དེ་དཔེ་སྟ་རེ་འཇིགས་པ་དེ་འདྲ་ཅིག་རེད། ཅོང་ཅིག་ཡོད། ན་དང་པོ་ཚེ་ཟིན་ཡོད་ན་མིན་ན་དེ་འདྲའི་ན་ཆུང་ཆུང་རེད། དེ་ཤ་ཤེད་མོ་འདུག་དེ་གི་ཡག་པོ་ཡོད་དེ་རས་ཆུ་ཁ་མ་ནི་སྨྲས་པ་དེ། ད་རེས་དེ་དོ་དཔེར་ན་ཤེས་རྒྱུ་ལུས་སུ་རེད། ཡིག་པ་ནང་ན་རྒྱབ་ཟེར་དེ་ནས་ད་དེ་ཡག་དྲག་མ་ཐེ་དེ་ནས་ཁྲིད་དེ་ཡོད། དེ་མིན་གི་དེ་ནས་ད་རྒྱ་ལ་ད་ཐམས་ཅད་ཡོད་ཕ་ས་ཤེས་སུ་ཤེས་འདྲ་ཤེས་ནས་ལྟ་བས། ད་རེས་ཐ་ཚིག་རོ་བ་ནང་ནས་དེ་ནས་སྐྱེ་ཡོང་རེད་ཀི་མི་ཁ་ཡ་མི་རེད་ད་ནག་པོ། ཤ་ཤེད་ཆེ་མདོག་བཟང་མོ་མདོག་དེ་འདྲ་ཡག་པོ་ཅན་གྱི་ཤེས་རྒྱུ་དུ་ཡོད་མི་ཅིག་ཡོད། དེ་ཅིག་དུ་ཡོད་རེད། དེ་ནས་ད་དེའི་རྟགས་དེ་ཚོ་ལེན་དགོས་འདུག་དྲན་ཡིན་འདུག་ཞིག་ཡོད་དྲན་འདུག་དུས། དེ་ནས་ཉིན་གཅིག་རེད་དེ་ངས་སྐད་ཆ་བསྐུལ་བསྡད་དེ་ཡ། དེ་མི་ར་མ་ནི་རྒྱམ་ཁ་ཚོང་དཔོན་གཡོག་གི་ཤག་ཡོང་ཞིག་ཤག་ཡོང་ལེ་དང་མཉམ་དུ་རྒྱ་ཡིག་ཐ་ན་བཙལ་བྱུང་ཡ་རྒྱུད་ལས་བཙལ་ལེ་དང་མཉམ་དུ། ཁ་ཚིག་ཕོ་སེམས་དེ་གི་སྐྱེས་བསྡད་འདུག་བ། ད་ཤ་ཉེ་འདི་ལ་བཟུང་ད་འདི་ངའི་གྱོང་རྒན་གྱི་རྟགས་རེད་ད། ཨོ་ངའི་རྟགས་མེད་དེ། ཨོ་ད་འགྲོ་ལོ་འདུག་ལོ་ཡོད་མ་དེ་ཡ་ད་དེ་ང་ལ་ཅེ་ལེམ་ཟེར། ད་ངས་ཡོང་མ་རེད། སྤྲད་རོགས་བྱེད་དོ་དཔེ་རྟ་འཚབ་ཀྱིས་སྤྲད་ཆོག་ཟེར་ད་རེས་རྟ་ནག་པོ་དེ།